བཀྲ་ཤིས་བཱའི་བཱའི། བསྟན་ཆོས་སྲུ་མོ་བཀྲ་ཤིས་བཱའི་བཱའི། བཱའི། མཉམ་དུ་འགྲོ་ལོ། བཱའི་ལབ་མཉམ་དུ་འགྲོ་ཡང་དེ་འདྲ་ཡོད་རེད་ཁྱོད་རང་མ་ཤི། བསྟན་ཆོས། ཨེ་ཀེ། བཱའི་ལབ་ཁྱོད་རང་ཡོད་མ་རེད་ཁྱོད་ཚོ། ད་ཤོག་བསྟན་ཆོས་ཚུར་ཤོག་སྲུ་མོ་སློབ་གྲྭ་འགྲོ། ཨོའེ་ཚུར་ཤོག་སྲུ་མོ་སློབ་གྲྭ་འགྲོ། དེ་ཚུར་ཤོག་བུ་གྲོག་མ་འདུག་སྟེ། མགྱོགས་ཤོག་མགྱོགས་ཤོག་མགྱོགས་ཤོག་ཡ། བུ་གྲོག་མ་སོ་རྒྱུ། ཨོ་ཡ་སྲུ་མོ་བཱའི་བཱའི། བཱའི་བཱའི། ཨོའེ་འོ་ཛི། གོ་འདྲེ་ད་ལྟ་ཤོག་འགྲོ། དེ་དེ་འདྲེ་མ་རེད་ཚུར་ཤོག་ཚུར་ཤོག་ཨ་མ་ང་གཉིས་འདི་དང་འདི་རྩེད་མོ་རྩེ་འོ་དེ་ཤོད་ད། ཡོད་ཤུགས་ཆུང་། འདྲེ་མ་རེད་ལེ། དེ་ཤོད་ད་ཨ་མ་དེ་ཨོ་སྙིང་རྗེ་ལ། སྙིང་རྗེ་ལ། སྙིང་རྗེ་ལ། ཁྱེད་རང་ཞི་མོ་ཤེས་དེ་སྙིང་རྗེ་ལ། ད་ཚུར་ཤོད་ད་ཨ་ཕོ་དེ་འདྲ་ཤུགས་ལ་མི་དེ། ག་ཅི་ཟ་མ་བུ་ཆུང་། ཡར་ལངས་ཡར་ལངས་འགྲོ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 ། ཨ་མ་ཁྲིད་འོ་འགྲོ། ཡར་ལངས་མིག་ཆུ་ལ་ད་ཡར་ལངས་འགྲོ་ཤོག་ཨ་པ་ལེ་ཆི། ཨ་ཙི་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 ཨ་ཙི། ཡ་ད་དོ་ཧང་ས་ཐེ་ལ་ཆུས། བྱིའུ་ལས་ཏེ་བྱིའུ་བྱིའུ། ཏེ་བྱིའུ་ལས་ཏེ་བྱ། ཏེ་ཏེ་ཏེ་གང་མགྱོགས་ཤོག་ད་ཨ་མ་འགྲམ་ཤོག་ད་ཏེ་བྱིའུ་དེ་འདྲེ་ཟ་ཡི་འདུག་སྙིང་རྗེ་ལ་བྱིའུ་འདྲེ་ཟ་ཡི་འདུག་དེ་ལས་བྱིའུ་ལས་སོ་ཡ་བྱིའུ་ཕིར་སི། ད་ཧོ་རུ་སི། འདི་གང་བྱིའུ་ཟ་འདུག་ཤ། འདི་གང་འདྲེ་ཕུང་ཤ་ར་བྱིའུ་ཟ་གི་འདུག་འདི་ལ་ཆུ་བཞག་ཡོད་ར་ཁ་སྐོམ་ན་ཆུ་བཏུང་བཞིན། ད་ཁོ་སལ་མིག་ད་དེ་ཤི། གར་དོ་ས་ལ་གར་དོ། ཨ་ཨོ། ཨ་ཙི་ཨ་ཙི་ག་ལི་ག་ཤོད་ད་ད་ཁོ་རི་རོ་ཤི་ར་ལག་པ། ཨོ་ད་ཡིན་ན། ད་ཡིན་ན་ཁོ་ལས་ཀ་བྱེད་ཀྱི་འདུག་བསྟན་འཛིན་ཆོས་དབྱངས། ཡ། བསྟན་ཆོས་ཡ། བསྟན་འཛིན་ཆོས་དབྱངས་ཡ། བསྟན་འཛིན་ཆོས་དབྱངས་ཡ་ཡ་འདི་ག་རེད། སུ་ལས་ཏེ་གོ་རམ་ད་ད་སུ་ལས། ད་གོ་གུ་དུང་ནང་གཅིན་པ་བཏང་སྟེ་གུ་དུང་དེ་པི་བྱ་དོ། གཅིན་པ་དགུ་ཡིན་ད་གཅིན་པ་བཏང་མ་སི་ད་གི་ཡོད་ཨ་ཡ། བཏང་ད་ཡང་འོ་མ་བཏུང་གུ་བཏུང་གུ་ལ་གཅིན་པ་ཤོར་རོ་ལ་བཏང་བྱས་བྱ་གོ། ཨོའེ། ཨོའེ། ལས་ཀ་ཡོད་ཅི་དེ་ཅི་ཀོ་ཡ། ཡ་བསྟན་ཤ་ཨ་མ་ལ་སྤྲད་ད་ཡ། ཡ་ཡ་མགྱོགས། ཁ་ཅི་ཡོད་ཁྱོད། སུ་ལས། ལས་ཀ་ཚར་སེ། སྤོ་བོ་ཆོས་དབྱངས། ཚར་མ་སེ། ལས་ཀ་ཚར་མ་སེ། ལས་ཀ་ཚར་མ་སེ། ལས་ཀ་ཚར་སོ་ཚར་མ་སོ། Let's go. བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ཨ་ནི་བསྟན་འཛིན་ཆོས་དབྱངས་རེད། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས་ལ་ད་བསྟན་ཆོས། བསྟན་ཆོས་དབྱངས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ་ད་ལག་པ་ཧ་ད་ཤུར། བཀྲ་ཤིས་བདེ་ལེགས། བསྟན་ཆོས་དབྱངས་བཀྲ་ཤིས་བདེ་ལེགས། ཁོ་ཡོད་འཐོམས་སོ། ང་ཚོ་ད་ད་ལྟ་དེ། ཕ་གི་ནང་ཕྱི་ལོགས་ཡས་དེ་ལ། ཁ་སང་སྒོ་ང་ཉོས་ར། སྒོ་ང་བླུགས་ས་དེ་ཕར་སྐྱེལ་ག་འགྲོ་ཡ་ཡིན། ཨ་ནི་ཞོར་དེ་ལ། མོག་མོག་ཟ་མཁན་ཡོད་བྱས་སོང་ར། ད་ཉིན་གུང་ཆུ་ཚོད་12་ཡོད་ས་རེད་ཤག་ད་ཕལ་ཆེར་མོག་མོག་རག་ཡོད་འགྲོ་ར། མོག་མོག་རག་ན་མོག་མོག་ཅིག་ཉོ་ཡ་ཡིན། ད་རིང་ཉིན་གུང་ཁ་ལག་མོག་མོག་ཟ་མཁན་བྱུང་ས། འོ་དེ། ཨ་མ་ང་གཉིས་དེ་སྐྱེལ་ག་འགྲོ་ཡ་རེད། ཨ་ནི་ད་ཡར་ལངས་ད། ཡར་ལངས་ད་བསྟན་ཆོས་ཡར་ལངས་ད། ཨ་ཙི། ཨ་པ་ལེ་ཤི། ཨ་པ་ལེ། དེ་ལྟ། དེ་ལྟ་དེ། དེ་ཁ་སང་ངས་ཁོ་ལ་ཧ་པེ་ཉོས་ཀྱི་དེ་ལྟ། དེ་འོན་ཇུ་དེ་འདི་རེད། འོན་ཇུ་དེ་ཁ་སང་ངེད་ཀྱི་ཕར་སི་ཊི་ཀ་རའི་ནས་ལྔ་ཡིན་ལ་ས། གསུམ་ལ་སྒོར་མོ་500་ག་ཚོད་འཇིག་འགྲོ་ལ་ས། འོ་དེ་འོན་ཇུ་དེ་གཅིག་འདི་རེད། གཅིག་ཁྱད་མཚར་ཡོད་དང་སྔོན་པོ་དེ་རེད། གཅིག་དེ་སེར་པོ་དེ་བྱས་ས། ཨ་ནི་ཧ་པེ་འདི་དེ་H&M་ནས་ཉོས་རྒྱུ་ཏག་ཏག་དེ་ཁོ་ལ། དེ། ཝེ། དེ་མ་སི་ལེ་འདུག་ད། ཏག་ཏག་འདུག་ལ་ཞེ། ནང་ལོགས་ནས་ཆེ་ཆུང་བཏང་ཡ་འདུག་ཨ་ཡ། འོ་དེ་ཁ་སང་ཐེངས་མ་གཅིག་གཡོག་ཡོད་ད། ཡ་རང་ཚོ་དུས་ཤེས་ས་བ་ར། ད་ད་རིང་གཅིག་གཡོག་ཡོད་དེ། ཕྱི་ལོགས་རེ་དུས་གཡོག་ཤེས་ཡོད་ཁོ་ལ། དེ་ཤེས་ཡ། ད་འགྲོ། ནང་སྒོ་རྒྱག་སེ་ད་འགྲོ། ཤོ། ད་ཁ་ཟས་མ་རེད། ཤོ་འགྲོ། ཤོ། ཨང་ཆུང་། ཨ་མ་ཨུ་ཚུགས་ཤི། བཀྲ་ཤིས་བདེ་ལེགས་ལ་ད། དེ་ཤོ་བཀྲ་ཤིས་བདེ་ལེགས། ཨ་ཟི། བཀྲ་ཤིས་བདེ་ལེགས་ལ་ད། ད་ཁོ་དགའ་ནི་ཕྱི་ལོགས་འགྲོ་ར་དགའ་ནི། ཨ་ཡ་ད་འགྲོ། གོམ་པ་རྒྱག་བར་ད་ལོ། ཡག་པོ་བྱས་འགྲོ། ཚུར་ཤོག་དེ་ཆུ་འདུག་ཨོ་ཆུ། ཝེ། སྒོ་ང་ཡི་བླུགས་ས་དེ་སྐྱེ་ག་འདྲེ་ར་ཨ་མ་ང་གཉིས། ཡིན་མདོག་གི་འདྲེ་ཅག་ཉ་ད་ཤོག་མགྱོགས་འགྲོ། ཡ་ལ་ག་འགྲོ། དེ་གཞན་མ་རེད། ཐང་ཆད་ཟེར། ཐང་ཆད་ཤོག་ཨོ་དེ་ཁྱེར་ནས་ཤོག་ཨོ་ཡ་ད་འགྲོ། ཨོ་ཆུ། ཡ་ལའོ་ར། ཚུར་ཤོག་ཚུར་ཚུར་ཚུར། སྦག་སྦག་གཞན་མ་རེད། ཝེ་མི་སྦག་སྦག་ལ་གོ་བཞག་འགྲོ་གི། ཚུར་ཤོག་ལ། ཏིན་ཆོན་གོ་དྲིན། སྒོ་ང་སྤྲད་ས་བས་སྒོ་ང་བླུགས་ས། ཨ། ད་འདི་ཚང་མ་ཁྱོད་ར་ཁ་ཚ་བོ་རེད་དེ་ཟས་ཡོད་མ་རེད་ཨ་མ། ཡ་ད་ཚུར་ཤོག་འགྲོ། ད་འགྲོ། དེ་ཚོ་ཤེས་ད་འགྲོ། ལག་པ་རེད་དེ་ཤོག་ཨ་ཡ། ད་འགྲོ། ཨ་མ་འགྲོ་ཡིན་ད། ཡ་ཨ་མ་འགྲོ་ཡིན་བཱའི་བཱའི། ཝེ་ཤི་ན་ས་ལ། ཨ་མ་འགྲོ་ཡིན་ད་བཱའི་བཱའི་ཤི། ཁྱོད་དེ་དེ་ཡིན་པས། ཆུ་ལེན་མ་ས། ཆུ་ཚང་མ་མར་འགྲོ་གི་འདུག་ཨ་དེ། དཔེ་ཡག་པོ་འདུག་ཞྭ་མོ་དེ་དཔེ་ཡག་ཡོད་མ་རེད། ཨ་དཔེ་ཡག་པོ། ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། དེ་ཅང་བཱའི་བཱའི་ཞེས་ཚང་མ། བཱའི་བཱའི། སྐུ་གཟུགས་ལ་ཐུགས་ཅག་གནང་དགོས་ལ་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དེ་ཡུལ་ཡུལ་ཚོ་བོར་ད་ཁོ་ཡ། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ལ། ཡུལ་དགའ་ཞིག་གོ། ཡ་ཆུ་འཐུང་། ཆུ་གོ། ཨ་ལེ། ཨོ། ཡ་ཆུ་འཐུང་། ཆུ་འཐུང་ས་ཞིག་ད་ཁོ་ཡ། ཡ་འཐུང་འཐུང་འཐུང་། ཨོ་ཚད་པ་ཚ་བོ་དང་ཆུ་མང་པོ་འཐུང་དགོས་རེད། ཨོ་ཡ། བཱའི་བཱའི། ད་ད་བཱའི་བཱའི། ཨོ་ཆུ།